ཁྱེད་ཀྱི་གི་ཧར་སོང་ཡིན་ངའི་ཧོ་སར་ཁྱེད་ཀ་ཆ་ཟིག་ཀིར་ཏི་རྫོ་ཡོད། ཁྱེད་ཀྱི་གི་སྐྱེས་ཕོ་ཁྲ་ནམ་ལོང་སྐྱེས་བུ་འཁོར་ལོ་དྲུག་པ་ངས་སོང་བུ་ཟིག་སྐྱེས་ཐ་ཟིག་སྒེར་དགའ་ཡི་རེད། དེ་ལོ་20 30ནང་མ་ཐོན་གི་བར་དུ་གཉོར་སྐྱོང་ཡིན་ན་ད་ལོ་20 30ནང་ཐོན་དུས། དེ་ཉི་ཧ་དར་སྐྱེས་དུས་ཤི་མ་དར་འགན་རེད། ཁ་ལས་ལོང་ད་དར་དགོས་ནི་དེ་དབང་ཐང་ལམ་འགྲོ་ཡོད་དགོས་ནི་ཐ་ཚོད། ཁྱིམ་བཟའ་ཚང་བདེ་ཡོད་པའི་དར་གི་ཁྱེད་ཀྱི་གི་ཐུག་གི་ན། དེ་ཁྱེད་ཀྱི་གི་པ་ཁང་ཆང་ཁང་ཉུག་ཕ་མའི་སུ་ཧ་དེ་རྒྱ་ཆང་ར་ན་ཤིན། ཕུ་ནས་ཧ་ཡི་མདོ་ནས་དོམ་ཡི་རེད་མགོ་སྟོང་ཤི་བ་ཏག་ཏག་ལི་ཡི། ཐ་མ་དོམ་དགུ་གི་ནང་འཛུལ། དུ་མི་ན་ན་ས་ཁྲི་ནང་སྐུ་ཡི་ཤོབ་བྱེད་དུ་རེད། ནང་འཛིང་མེ་ཤ་རོ་ཆུ་གཏུག་རྒྱུ་ད་ནི་སྡུག་ཉོ་སྡུག་ཚང་ཡོད་རྒྱུ་ལ་སོགས་པ། མདོར་ན་སྡུག་རིགས་སྡུག་ཚིག་མདོ་ལས་ན། བོད་མི་རིགས་ཀྱི་ལ་རྒྱ་སོ་ཧར་དེ་ཤོག་ཡུལ་སྡེ་བའི་མགོ་ན་ཁྱིམ་བཟའ་ཚང་གི་སྐྱིད་སྡུག་དེ་ཉམས་རང་ཁེ་ས་ཡོད། ཧ་བཟང་གི་བུ་ཆེ་ཁ་མིག་ཡར་ལྟོས་སུ་སྐྱིད་ད། མྱི་ཉེ་རྒྱུ་བ་ཐུ་ནི་མྱི་ས་ལྷ་འདྲེ་ཚུད་དགོས་ན་དེ་རིག་གནས་ཡོན་ཏན་ཡོད་དགོས་ནི་རེད། མི་རིགས་ཟིག་རང་ཉིད་ཀྱི་རིག་གནས་མེད་ན་དེ་མི་རིགས་དེ་མི་རིགས་ཤི་བོ་ཡིན་ནི་རེད། མྱི་སྒེར་ཟིག་རིག་གནས་མེད་ན་དེ་ཁི་དགེ་ཤོར་སོང་ང་ལ་མེད་ནི་ཟིག་བྱས་པ་འཇོག་རྒྱུ་རེད། དེང་སང་སྤྱི་ཚོགས་ཡར་རྒྱས་ཀྱི་སྐབས་རེད། མྱི་ཡིན་ཚིག་གི་མྱུ་གུ་ཆོད་ནི་མ་རེད། མྱིའི་རིན་ཐང་གཞལ་ཡི་གོང་ཚད་རྒྱག་ནི་དུས་ཚོད་རེད། རིག་གནས་ཡོན་ཏན་ཡོད་ནི་ཐོག་ཡར་སྤྱོད་བཟང་གི་ཤེས་ཡོད་དགོས་ནི་རེད། དེ་མིན་ན་མྱི་མྱི་གྲལ་འཇོག་ནི་མ་རེད། ད་ཁོག་ཏུ་ན་ཡོན་ཏན་ཟིག་མེད། རྒྱུད་དུ་ན་གཤིས་བཟང་ཟིག་མེད་ནི་མྱི་ཟིག་གི་གཏམ་ཚིག་ཞིག་བཤད་ལུགས་མ་དགོས་ད་གོས་གོན་ལུགས་ཟ་མ་ཟ་ལུགས་ཟིག་གི་མྱི་ཚེའི་རིན་ཐང་ཆག་འཇོག་ནི་རེད། ཁྱད་པར་དུ་བོད་རང་གི་རིག་གནས་འདི་ཆོས་རིག་གཞུང་གཉིས་ཀ་འབྲེལ་རེ་བསྡད་ནི་ཟིག་རེད། དེ་ཅི་ག་མིན་ན་ཁྱོད་ཆོས་རིག་ནང་གཅིག་ཤོག་ད། ཁྱོད་ཚེ་ཕྱི་མ་མ་བསམ་ན་གསོན་མདུན་ངོགས་ལས་བསམ། མྱི་ངོ་ཡིན་ན་བསམ་བློ་མ་བཏང་ན་ཁྱི་རྒས་ཡག་ན་བཟང་ན་ལུས་དགའ། དེ་དགའ་དུས་ཡ་རབས་ཀྱི་སྤྱོད་བཟང་སློབ་དགོས་ནི་རེད། ཆོས་རིག་ནང་ཤོག་ཡི་དམ་པའི་གཞུང་ལུགས་དང་མཁས་པའི་ལེགས་བཤད་དང་ཉོན་ད། དེ་མྱི་ཡི་ཟིག་དེ་ཆོས་ཀྱི་ནང་ན་ཡོད་ནི་རེད། ད་ཨ་སུ་མྱི་མ་རེད་ཟེར་ནི་མིན་ནི་མ་ཤེས་དོན་དགོས་ཟེར་དགོས་ནི་རེད་མོ། ད་ནི་ད་རུང་སྨིན་དགོས་ནི་རེད། སྦྱོང་བརྡར་སྤེལ་དགོས། དེ་ཁྱི་ལ་ལ་སོ་རྩིབ་བཞག་དུས་ཁྱི་འདྲ་འདྲ་གི་ཁྱི་རྩིབ་པོ་ཤེས་འཇོག་འཇོག་གི་ཉེ་ད་སློབ་རྒྱུ་ཆེ་མེད་རེད། ད་དཔེ་ངོ་ཡིན་ན་མ་བཞག་ངུར་གཅིག་སྒོ་ཁ་ན་ཡོད་ཀྱི་རྟ་རྒན་ཟིག་དཔེ་བཞག་གི་ཅི་ད། རྟ་འགྲོས་མ་འགྲོ་གམ་ལོབ་བསྡད་ནི་ཟིག་སྒོར་མོ་ཁྲི་ཚོ་མང་བོ་རག་མོ། རྟ་རྒོད་ཁ་ལོ་མེད་ནི་མཐུར་ཤེད་ཅན་ནི་རེད། ད་རུང་དེ་ཐོག་བློ་འཕྲད་ད་ཀུན་ཡོད་གི་འདུག་ནི་ཟིག་གོང་ཆེན་པོ་ཅན་བརྩི་ས་མེད་གི་མོ། དེ་ལྟ་ཡི་དུས་ཀྱི་དེ་རང་ཉིད་ཀྱི་རིན་ཐང་རང་ཉིད་ཀྱིས་བསྐྲུན་དགོས་ནི་རེད། དེས་ན་རང་གིས་རང་བཟང་བོའི་ལམ་ཁ་འཁོར་མཁན་འཇོག་དགོས་ནི་རེད། ད་རྒྱ་ཆོས་པ་ཟིག་གིས་ཁྱོད་དཀོན་མཆོག་གསུམ་གང་རེ་རེ་སྤྲད་ཤོག་ད། ཁྱོད་དོ་བ་འཐེན་རྒྱུ་བོ་ད་ཉ་སྐུ་འཇོག་རྒྱུ་བོ་མིན་གི་ཁྱོད་ཟིག་ག་མ་ཤེས་དུས་ང་ཧུ་ཧུ་རེ་རྫིས་བཏང་ན་དགའ་ས་ཡོད། དེ་ཨ་སུ་གི་ཉི་མ་ཆགས་སུ་གི་ཚེ་སྐེ་གི་རྡོ་རིགས་ཆེ་ག་ཧུ་སྒྲིག་ཡི་རེད། ཕོ་རོང་ནང་གི་མཛོ་གི་འཐེན་རྒྱུ་བོ་ས་ཆ་ཁུག་ཆོག་ག་ད་རུང་ཉམས་ཡག་རེད་མེད་གི་འོང་མང་གི། འདི་གི་བོད་དུ་ཡར་རྒྱས་བཏང་ཐུབ་ནི་མ་རེད། ཚོང་བརྒྱབ་ན་ཁ་ཤི་སོ་ཡིན་འཁོར་དགོས་ནི་རེད། ཨ་རིའི་སྒོར་མོ་དུང་ཕྱུར་ཁ་གྲངས་ཀྱི་རྩིས་སྒྲུབ་དེ་ནང་ཨ་འཁོར་ཐལ་དགོས་ནི་རེད། དེ་ཁྱོད་ཟིག་ག་མི་ཤེས་ནི་ལུས་རྒན་ཟིག་གི། རྒྱལ་ཕྱི་ནང་གི་ཚོང་དཔོན་མ་དགོས་ཚོང་གཡོག་ཟིག་གི་ཕྱིར་བཏང་ཐུབ་ས་མེད་གི། དེ་རིང་ཁ་རྩང་རྒྱལ་ཁབ་འགའ་རེའི་སྲིད་འཛིན་དང་སྲིད་བློན་ཆེ་གི་ནང་ཆོས་སྦྱང་རྒྱུའི་བློ་ཁ་ཕྱོགས་གོ་ནི་རེད། འུ་ཆ་བར་དོ་སྐབས་ཀྱི་ཤ་མ་ཁ་ཟིག་གི་དེ་ཡིན་ན་ཐུག་ག་མེད། དེ་ན་ཆོས་རིག་ནང་ང་ཤོག་ཡི་ཆོས་ཉོན་ད། བོད་ཀྱི་མྱི་ཟིག་ཡིན་ནི་ཚུགས་ཀ་ཐོ་ལོག་ནི་རེད། མགོ་གནམ་མ་བསྟན་ལུགས་དང་རྐང་བ་ས་ཚུགས་ལུགས་སྨྲ་བའི་ཤེས་ཡོང་འཇོག་ནི་རེད། ཚེ་འདི་ཕྱི་གཉིས་ཀྱི་འབྱོན་ལམ་རིགས་ཟིག་གི་མྱིག་གསལ་བ་ཟིག་ཤེས་ཡོང་འཇོག་ནི་རེད། ད་ཧོ་སར་རྒྱག་པའི་ཤི་སོ་མི་རིགས། རྟ་སར་རྒྱག་པའི་སྔོ་སོ་མི་རིགས་ཟེར་ནི་རེད། མྱི་ཆུང་ཆུང་གི་སྔ་འདང་ཕྱི་འདང་འོག་ནི་མ་རེད། ཁག་ཆེ་སྐེ་རགས་གཏོང་བའི་ཡན་ལག་མ་རེད་མོ། ལྡུམ་རའི་ནང་གི་ལྗོན་ཤིང་གི་སྡོང་བོ་ས་ནས་ཡར་སྐྱེས་ནི་བོ་ཡི་མྱིའི་ཚུགས་ཀ་ཐོ་ཞོར་བླ་མ་འཇོག་པ་ནི་རེད། དེ་མྱིའི་མྱི་བླ་མ་འཇོག་ཆེ་མི་དགོས། སངས་རྒྱས་བྱང་སེམས་ཀྱི་སྤྲུལ་པའི་ཁྲི་ཐོག་ཡོད་ནི་བླ་མ་ཆེན་པོ་ཐོག་སོགས་ཡོངས་འཛིན་དགོས་ནི། ད་རང་ཁའི་མྱི་ཡི་བླ་མ་འཇོག་ནི་མེད་དུས་དེ་མྱི་མི་ལོ་ནི་ཟིག་མང་གི་ཡོང་རྒྱུ་ཆེ་ཡོད། དེ་ཕྱིན་ཆད་ཀ་ཅེས་ལུས་འཇོག་དེ་ཕྱིར་ཁྱེད་རེ་འདོད་པ་འདྲ་འདྲ་ཡོད་ན་ཧོ་སར་ལོ་18ཡན་ཆོད་ད་ནི་30མན་ཆོད་གི་མྱི་དེ་ངའི་ཆེད་སྦྱོང་གི་འཛིན་གྲྭ་ཟིག་བཙུགས་ཡོད་རེད། མྱི་ཡེ་ལུགས་ད་ནི་རེད། སྐད་ཡིག་འདྲ་མི་འདྲ་ཁྱེད་རེད། དེ་འཕྲོས་དཔལ་འབྱོར་རིག་པའི་ཤེས་བྱ་འདྲ་དེ་མོ་རྩ་བཀའ་འཇོག་བསམ་གི་ཡོད། དུས་ཡུན་ཟླ་བ་6གི་སྦྱོང་ཡི་དུས་ཚོད་སྒྲིག་ལམ་སྲུང་དགོས་ནི་རེད། བཙུགས་ས་གི་ས་ཆ་གང་ན་ཡིན་ཟེར་ན་མུ་ཏིག་ཟམ་པའི་ཚུལ་རེད། དེ་ལམ་གི་གཞུང་དུས་ཁ་འདི་ན་ཡིན། དེའི་ནང་ཞུགས་རྒྱུའི་རེ་བ་འདྲ་འདྲ་ཡོད་ན་ཁྱེད་ཅག་གིས་མིང་ཐོ་བཀོད་དེ་ངར་ཅིག་ལྟ་ཡོད་རེད་ཆོག་གི། མདོར་ན་ཆོས་རིག་ནང་ཤོག་ཟེར་རྒྱུ་ཁྱེད་ཅག་གི་ཕན་ཐོགས་ཡོད་ནི་དོན་དག་འདི་ནི་ཡོང་སྒོ་ཆེན་པོ་ཟིག་དེ་ན་ཡོད་ནི་གི། དེ་ཕོ་གསར་ཅིག་གི་ཁྱེད་ཅག་གི་དོན་དག་བསམ་ནི་རེད་མང་གི། ད་ངས་ཁྱེད་ཀ་འདི་ནི་ཁྲར་གདོང་ཅི་ཡོད་འཇོག་བསམ་གྱི་དོགས་པ་དགོས་ནི་མ་རེད་ནི། ཆོས་རིག་ནང་ད་རུང་ཁྱེད་ཅག་མེད་ན་ཅིག་སྟབས་བདེ་ནི་འདྲ་ཟིག་ཡིན་ནི་རེད། དེ་ཡིན་དུས་དེ་ལོ་ཆུང་ཆེ་གི་ལོ་ཉུང་གི་བསམ་རྒྱུ་ནི་མ་རེད། ཚེ་གཅིག་གི་ལོ་ཉུང་ཡིན་འདུག་ནི་མ་རེད། འདི་ན་ཡོད་རྒྱུ་སྒར་གི་འདི་ཆེ་གི་ལོ་ཉུང་མ་མྱོང་ཧོ་སར་མ་མྱོང་ནི་ཟིག་མ་རེད། དུར་ཁྲོད་ཉིན་མགོ་རྩ་བོ་དེ་མ་ཨ་མའི་གཅེས་ཕྲུག་མ་མྱོང་ནི་ཟིག་དེ་ལ་ཁ་ཤ་ར་སྒོག་རྡོ་དེ་ཤ་ཧ་ཅང་གི་དོང་ར་མ་མྱོང་ནི་ཟིག་ཆེ་ཡིན་ཡིན་ནི་མ་རེད། དགེ་བཤེས་ཡི་གི་དུར་ཁྲོད་འདི་སྒར་གི་ཏག་ཏག་གི་ཕན་ཚུན་ཡིན་ནི་མ་རེད། དེ་ན་སྐྱིད་རེ་ཧག་ན་སྡུག་རེ་ལ་རེ་ཧག་ན་ཐུ་རེ་དེ་ཉེ་སྐྱིད་སྡུག་མང་བོ་ཡོང་རྒྱུ་ཡོད་ནི་རེད་ནི། ད་སྡུག་ཐུག་གི་ཉི་མ་ཡི་སྐྱབས་རེ་ས་དཀོན་མཆོག་གསུམ་ཡོད་ནི་མ་རེད། འུ་ཅག་གི་སྒྲུང་སོགས་བཤད་དུས་ལྷ་དཀོན་མཆོག་རྣམས་ཟིག་ལ་དུས་རྒྱུན་དུ་མཆོད་པ་མ་བྱས་ན་དེ་སྡུག་ཨ་ཐང་ཆད་དུས་འུ་ནི་བོ་རང་རེད་ཟེར་ནི་འཆམ་པོ་རེད། དེ་དེའི་ཆ་དུ་ཁྱེད་ཧོ་སར་ལོ་ཆུང་གསར་རུ་ཆེ་གི་མི་ཚེ་གི་ ཁྱེད་ཅག་གི་རི་རོགས་ཁྱིམ་མཚེས་གི་ལོ་40 50འི་ནང་ནས་ནི་དགེ་ཕོ་གསར་ཆ་ག་ད་ཀི་ན་རྫོགས་ཤོག།